དུས་གསུམ་བདེ་ལེགས་ཚང་མ་ལ། ཨ་ནི་དེ་རིང་ད་ལྟ་ཞོགས་ཀས་ང་ལངས་ཚར་ཟིན་ར། ཨ་ནི་བརྙན་ཐུང་ཡག་པོ་བརྙན་ཐུང་ཅིག་བཟོ་དགོས་བསམ་སྟེ། ཨ་ནི་ཕལ་ཆེར་འགོ་བརྗོད་ནས་བརྙན་ཐུང་འདི་ག་རེ་ཡིན་མིན་ཧ་གོ་གི་ཡོད་ས་རེད། གཏམ་བཟང་གཏམ་བཟང་། ད་ངས་གཏམ་བཟང་གཉིས་ལ་ཟེར། གཏམ་བཟང་གཉིས་ཡོད་ད། ཨ་ནི་གཏམ་བཟང་འདི་མ་ཞུས་སྔོན་ལ་ད་ངས་ཀྱི་ཚིག་ཁ་ཤས་ཞུ་དགོས་བསམ་ས། ཡུ་ཊུབ་བརྒྱུད་ལམ་བརྗོད་ར། ཡུ་ཊུབ་བརྒྱུད་ལམ་འདི་ཨ་ནི་2005་ཟླ་བ་2་པའི་ཚེས་14་ལ་ཨ་ནི་འགོ་བཙུགས་ཤག་ར། ད་ལྟ་ཡུ་ཊུབ་ལ་འདི་ལས་ཁུངས་ཨ་མ་བརྗོད་ར། འོ་འདི་ཨ་རི་ལ་འདུག་ར། ཨ་རི་ལ། ཨ་ནི་ད་ལྟ་ཡུ་ཊུབ་འདི་ག་རེ་ཤག་ལབ་ན། ཐོག་མར་མི་གསུམ་གྱིས་འགོ་བཙུགས་རྒྱུ་རེད་ཤག་འདི་ནས་བརྒྱུད་ནས་ད་གུ་གལ་ཝ་ལ་ལས་བྱེད། གུ་གལ་གྱི་ད་ལྟ་གུ་གལ་ཝ་ལ་རེད་ཤག་ར། ཁོང་ཚོ་གི་ལས་ཁུངས་ཨ་མ་བརྗོད་ར། འོ་འདི་ཀ་ལི་ཧྥོར་ནི་ཡ་ཡོད་རེད་ལབ་ཤག་ར། ད་སྤྱིར་བཏང་ངེད་ཀྱི་རྒྱབ་ལྗོངས་ཞུ་དགོས་རྒྱུ་མཚན་ཡོད་ད་ར། ག་ཅི་ལབ་ན་ང་ཚོ་ཚང་མ་ད་ཡུ་ཊུབ་པར་ལབ་ནས་རེད། ད་བརྙན་ཐུང་བཟོ་མཁན་ཡིན་ལབ་འོ་ར། འོ་འདི་ཚོ་འགོ་ཚུགས་དགོས་ཡ་གལ་ཆེན་པོ་རེད་བསམ་སོང་། མང་ཆེ་ད་མཁྱེན་གྱི་ཡོད་ཀྱི་རེད། ད་མ་མཁྱེན་མཁན་ཚོ་ལ་མཁྱེན་ཆེད་དུ་ཡིན། ཨ་ནི་ཡུ་ཊུབ་ལ་དེ་ང་ཚོ་ད་ལྟ་ད་སྤྱི་ཚོགས་དྲ་ལམ་མང་པོ་བརྗོད་ར། སྤྱི་ཚོགས་དྲ་ལམ་མང་པོ་ཅིག་ནང་ནས་གཅིག་ཡིན་པ་བྱས། ཨ་ནི་དེ་ཡང་ད་གཙོ་བོ་དེ་ད་བརྙན་ཐུང་བླུག་ཡ་རང་ཆེད་དུ་རེད་ཤག་ར། བརྙན་ཐུང་བླུག་བྱས། ཨ་ནི་དེ་ནས་ཨ་ནི་གུ་གལ་གྱིས་ལེན་ཚར་བའི་རྗེས་ལ་ཨ་ནི་དེ་བརྙན་ཐུང་ནང་ལ་ཡང་ཨ་ནི་དེ་འདྲའི་གི་ཨེ་ཌ་ཝར་ཊའི་ཛི་མེན་ཊི་ལས་དང་ཨ་ནི་དེའི་ཐོག་ནས་ཨ་ནི་རེ་ཝེ་ནིའུ་ཇེ་ནེ་རེཊ་ད་དངུལ་རག་ཡ་དེ་འདྲའི་གི་པི་ལེཊ་ཕོམ་ཅིག་བཟོས་འདུག་ད་དེ་ཡུ་ཊུབ་དེ་20་འཁོར་འདུག་ར། ད་ལོ་འགྲོ་ཡིན་ན་ལོ་20་འཁོར་འདུག་ཨ་ནི་ལོ་20་རིང་ལ་ད་ཁོང་ཚོ་གི་དེ་ནང་ལོགས་ལ་ཡང་འགྱུར་བ་མང་པོ་ཞིག་བཏང་བྱས། ཨ་ནི་གོང་དུ་ཞུས་པ་ནང་བཞིན་དང་པོ་ད་ཡུ་ཊུབ་ལ་འདི་ར། ཨ་ནི་དེ་ནས་བརྒྱུད་ནས་གུ་གལ་གྱིས་ལེན་བྱས་ནས་དེ་འདྲའི་གི་ད་ཡར་རྒྱས་མང་པོ་ཕྱིན། ནང་ལོགས་ལ་ག་རེ་དགོས་ཡོད་མེད་ད་དེ་འདྲའི་མང་པོ་ཅིག་དེ་ག་ནང་བཞིན་འགོ་ཁྲིད་བྱེད་པོ་དེ་ད་དེ་འདྲ་མང་པོ་ཆགས་འདུག་ཨ་ནི་ད་ང་གི་ཡུ་ཊུབ་ད་ངའི་ཡུ་ཊུབ་པ་མང་པོ་མཐོང་ཡོད་ར། ཨ་ནི་དེ་ནས་ད་སོ་སོའི་ངོས་ནས་ཡུ་ཊུབ་ག་དུས་འགོ་བཙུགས་ཡོད་མེད་ཅིག་ལབ་ཡ་ཅིག་ར། སྤྱིར་བཏང་ད་ཡུ་ཊུབ་ལབ་ཡ་དེ་སྤྱི་ཚོགས་དྲ་ལམ་ཅིག་ར། སྤྱི་ཚོགས་དྲ་ལམ་བྱེད་དུས་ད་ང་རང་འགྲོ་ཡིན་ན་སྤྱི་ཚོགས་དྲ་ལམ་ནང་ལ་ཅིག་པར་བླུག་ཡ་ཡིན་ནའི་རེད། བརྙན་ཐུང་བླུག་ཡ་ཡིན་ནའི་དཔེ་དགའ་བོ་ཡོད། སྔོན་མ་འགྲོ་ཡིན་ན་ང་ཕེ་སི་བུག་ནང་དེ་མང་པོ་ཡོད་ར། སོ་སོ་ངོས་ནས་ཅིག་དུས་ཚོད་བཏང་ཡ་དང་དེ་ནང་བླུག་ཡ་དང་དེ་འདོད་པ་མང་པོ་ཡོད། མང་པོ་ཅིག་སྔོན་མ་ནས་ཕེ་སི་བུག་ནང་བླུགས་བསྡད་ཡོད། ཨ་ནི་ཕྱིས་སུ་ད་ཡན་ད་ང་ཡུ་ཊུབ་དེ་ཡོད་ཡ་དེ་2013་ནས་ཡོད་ར། 13་ནས་ཡོད་ནས་ཡིན་ནའི་ངས་དེ་ནང་ལོགས་ལ་ད་བརྙན་ཐུང་ལྟ་ཡ་དང་དེ་མ་གཏོགས་བླུག་ཡ་དེ་ངེད་ཀྱིས་ཞེ་དྲག་ཞེ་དྲག་བྱས་ཡོད་མ་རེད། ཨ་ནི་དེ་ནས་ད་ལོག་ཌའུན་ནས་ཨ་ནི་མི་མང་པོ་ཅིག་ཡུ་ཊུབ་བཟོ་ཡ་འགོ་བཙུགས། ཨ་ནི་མང་པོ་ཅིག་ད་ཡུ་ཊུབ་སྐད་གྲགས་ཆེན་པོ་ཆགས་ཡོད་ར། དེ་འདྲའི་བྱས་ནས་ཡུ་ཊུབ་ལ་དེ་ད་ང་ཚོ་སྤྱི་ཚོགས་ནང་སླེབས་ཏེ་ལོག་ཌའུན་ཏིས་མང་པོ་ཞིག་ཕེབས་སོང་བསམ་གི། དེའི་སྔོན་ལ་ཡང་བཟོ་མཁན་ད་འདུག་ད་ར། དེ་འདྲ་བྱས་ནས་ཨ་ནི་ད་སྐད་ཆ་དེ་འཕྲོས་འགྲོ་ད་ར། ངེད་ཀྱིས་ད་ཡུ་ཊུབ་དེ་བཟོ་ཡ་དེ་ཡང་ད་ཡུ་ཊུབ་2013་ནས་ཡོད་རེད་དེ། ཡིན་ན་ཡང་དེ་ནང་ལོགས་ལ་ཞེ་པོ་ཞེ་པོ་ངེད་ཀྱིས་བརྙན་ཐུང་བལྟ་གི་ཡོད་མ་རེད། གང་ཡིན་ཟེར་ན་ང་འདི་སྐབས་སུ་ཅིག་བརྙན་ཐུང་རང་ལ་དམིགས་ཡུལ་ཡོད་མ་རེད། དེ་ག་ནང་བཞིན་གཞིས་ཆགས་དང་མ་གི་ས་ཆ་རྒྱ་གར་ལ་ཡོད་དུས་སྐབས་སུ་ད་སོ་སོ་རྒྱུན་དུ་ནས་ལས་ཀ་ལ་འགྲོ་ཡང་ཡར་སླེབས་ལས་ཀ་ལ་འགྲོ་ཡར་སླེབས་མ་གཏོགས་ཞིག་བྱུང་བསྡད་རྒྱུ་དང་སྟོན་ཡས་ཀྱི་སྙིང་རྗེ་མོ་བཟོ་ཡས་ཀྱི་དེ་འདྲའི་གི་གོ་སྐབས་དེ་འདྲ་མེད་དུས། ཨ་ནི་དེ་ནང་ལོགས་ལ་བཟོ་ཡས་ཀྱི་ཅིག་ཆ་རྐྱེན་འགྲོ་མ་བཟོ་ནས་ཚང་གི་མི་འདུག་བསམ་ས། ཨ་ནི་ད་ཕྱིས་སུ་ད་ང་དེ་ལ་མ་སླེབས་གོང་ལ་ཡང་ནི་ངའི་བརྙན་ཐུང་ད་དེ་ལྟ་ཡ་འགོ་ཚུགས་པ། བརྙན་ཐུང་དེ་ལྟ་ཡ་འགོ་ཚུགས། དེ་ནས་ད་དེ་ལ་སླེབས་ཚར་ནས་ནི་ཕྱི་ལོགས་ལ་ག་པར་འགྲོ་ནས་ས་ཆ་འགྲོ་ཡིན་ནའི་རེད། ཟ་ཡ་ཡིན་ནའི་ཚང་མ་སོ་སོ་ལ་མང་ཆེ་ཅིག་ད་གསར་པ་ཡིན་དུས་སྐབས་སུ་དེ་ཚོ་ཨ་ནི་བརྙན་ཐུང་ལེན་གྱིན་ལེན་གྱིན་བྱས་ནི་བླུག་གིན་བླུག་གིན་བྱས་ན་བསམ་ཟེར། གང་ཡིན་ཟེར་ན་དེ་འགྲོ་ཡིན་ན་ས་ཆ་འགྲོ་ཡིན་ན་ད་ཕྱི་ལོགས་འགྲོ་ན་ཅིག་བྱུང་ཡས་མང་པོ་ཞིག་འདུག་ར། ཁ་ལག་འགྲོ་ཡིན་ནའི་གསར་པ་བྱེད་ར། ཨ་ནི་ཕྱི་ལོགས་འགྲོ་ནས་པའི་བརྙན་ཐུང་ལེན་ས་དཔེ་མང་པོ་འདུག་ཨ་ནི་དེ་མ་ཟད་ད་ཕྱི་ལོགས་འགྲོ་ན་བརྙན་ཐུང་ལེན་གྱི་རང་དབང་དེ་ད་ཆ་ཚང་འདུག་ད། དེ་མི་གི་པབ་ལིག་ཨེ་རི་ཡ་རེད་ར། སྤྱི་ཚོགས་ཀྱི་ད་མི་གི་འགྲོ་ས་གི་ཁོར་ཡུག་ལ་ནས་རེད། ས་ཆ་ག་པར་ཡིན་ནའི་པའི་དེ་ལ་ཡང་ནི་བརྙན་ཐུང་ལེན་ཆོག་ད། དཔེར་ན་ཆ་བཞག་ན་མི་གཅིག་ཁྱེད་བརྙན་ཐུང་ག་ཅིག་ནས་ལེན་རྒྱུ་ལེན་ཆོག་མེད་ལབ་སྲིད་ར། ད་དེ་ཚོ་ཚོང་ཁང་ནང་ཁ་ཤས་ཤིག་ལབ་ཀྱི་འདུག་མ་འདུག་ཡང་ཚོང་ཁང་ཁ་ཤས་ལ་ལབ་ཀྱི་འདུག་མ་འདུག་གཞན་ཕྱི་ལོགས་ལ་ལབ་ཡོད་རེད་མི་འདུག་གང་ཡིན་ཟེར་ན་ཁ་ཅིག་ལབ་ན་སོ་སོ་པབ་ལིག་ཨེ་རི་ཡ་སླེབས་ཚར་ན་དེ་བི་ཌིའོ་རྒྱག་མཁན་དེ་དེ་ཚོའི་རང་དབང་རེད་ལབ་ནས་ཡོད། དེ་འདྲ་སོང་ཙང་ད་མི་སུ་ལ་རྒྱག་ནའི་རེད། ག་བ་ལ་ཁྱད་མཚར་པོ་འདི་བྱུང་བསྡད་རྒྱུ་རྒྱག་ནའི་རེད། ཚང་མ་རྒྱག་ཆོག་གི་འདུག་ དེ་འདྲའི་གི་ཐོབ་ཐང་འདུག་ཡང་ནི་དེ་ལབ་དུས་ནི་སོ་སོ་ཡོན་ཏན་ག་རེ་སྙིང་རྗེ་མོ་མཐོང་རྒྱུ་དང་ཁོར་ཡུག་སྙིང་རྗེ་མོ་མཐོང་རྒྱུ་དང་ཟ་ཡ་སྙིང་རྗེ་མོ་མཐོང་རྒྱུ་དང་ཡང་མི་གི་སྙིང་རྗེ་མོ་བྱེད་རྒྱུ་མཐོང་རྒྱུ་དང་དེ་འདྲའི་ཚང་མ་རྒྱག་ཡ་གི་ད་གོ་སྐབས་འདུག་ཡང་གོ་སྐབས་འདུག་བསམ་བསམ། འོ་དེ་འདྲ་བྱས་ནས་ནི་བརྙན་ཐུང་མང་ང་བླུག་ཡ་འགོ་བཙུགས་ཡིན་པ། གཙོ་བོ་བྱས་ན་ད་ང་ཚོ་ཡུ་ཊུབ་ལབ་དེ་ད་ཡུ་ཊུབ་ནང་ལ་དང་པོ་ད་སོ་སོ་ལ་ཆ་རྐྱེན་མང་པོ་ཚང་དགོས་འདུག་ཡ། ད་དངུལ་ཏིས་ཏིས་རག་ཡ་ལ་སྐོར་དེ་དངུལ་རག་ཡ་ལ་དང་པོ་མི་1000་གི་སབ་སི་ཀ་རའིབ་བྱེད་དགོས་འདུག་ཨ་ནི་དེ་ནས་ལོ་གཅིག་ནང་ལོགས་ལ་4000་གི་watch time ལབ་ར། ད་ལྟད་མོ་ལྟ་ཡ་གི་ལྟ་རྒྱུ་གི་དུས་ཚོད་དེ་ཆུ་ཚོད་4000་བརྒལ་དགོས་འདུག་དེ་འདྲ་མང་པོ་ཞིག་བྱེད་དགོས་འདུག་ཨ་ནི་དེ་མ་ཟད་ད་དེ་ནང་ལོགས་ལ་ཁྲིམས་མང་པོ་ཞིག་འདུག་ར། ཁྲིམས་སྲུང་དགོས་ཡ་མང་པོ་འདུག་ཨ་ནི་དེ་ཚང་མ་བྱེད་དགོས་འདུག་ར། ཨ་ནི་ད་གཏམ་བཟང་དང་པོ་དེ་གང་ཡིན་ལབ་ན། ཨ་ནི་རྣམ་པ་ཚོའི་རྒྱབ་སྐྱོར་གྱི་འོག་ལ་ཨ་ནི་མི་1000་ལོན་མ་ཟད་1000་གི་རྗེས་ལ་ཡང་ཨ་ནི་ད་དུས་ཚོད་ཅིག་ར། དུས་ཚོད་དེ་ཟིན་སོང་ཞུ་ཡ་ར། དུས་ཚོད་དེ་ཟིན་ནི། དུས་ཚོད་དེ་ཟིན་ནི་ར། ཨ་ནི་ཁ་སང་Google AdSense ག་ཅིག་པིན་དེ་སླེབས་ཤག་ཨ་ནི་པིན་དེ་འབྱོར་ན་ད་པིན་དེ་བླུགས་བྱས་ནི་ཁོང་ཚོ་གིས་ལྟ་གི་འདུག་ལྟ་བྱས་ནི་ད་དེ་ནས་མཇུག་ནས་ཨ་ནི་བརྙན་ཐུང་བླུགས་བླུགས་ཨ་ནི་དུས་ཚོད། བརྙན་ཐུང་བླུགས་བླུགས་དུས་ཚོད་ལ་བབས་པའི་ཨ་ནི་དངུལ་ཏིས་ཏིས་རག་ཡོད་ཟེར་རེད། ད་ངའི་བརྙན་ཐུང་བཟོ་ཡས་ཀྱི་དམིགས་ཡུལ་འདྲ་བོ་དེ་ག་རེ་ལབ་ན། ད་སོ་སོ་སྐྱིད་པོ་ཕྱི་ལོགས་ལ་འགྲོ་རྒྱུ་དང་ཟ་ཡ་འཐུང་ཡ་དང་དེ་འདྲའི་དང་དེ་འདྲའི་གི་རྒྱག་ཡ་བསམ་བློ་འཁོར་སོང་། ཨ་ནི་དེ་རྒྱག་རྒྱུ་དེ་ཚོའི་སོ་སོ་གི་ཕྱི་མིག་ཅིག་ལྟ་དུས་སྐབས་དུ་དཔེ་སྐྱིད་པོ་འདུག་སོ་སོ་ཡིན་ན་དཔེ་སྐྱིད་པོ་འདུག་ར། ཨ་ནི་ཡུ་ཊུབ་ནང་ལ་ད་ངས་ནི་ཞུ་བ་ནང་བཞིན་སྒྲིག་གཞི་མང་པོ་ཅིག་ཡོད། སྒྲིག་གཞི་སོ་སོ་སྲུང་བྱས་ཨ་ནི་བརྙན་ཐུང་བཟོ་ཡ་དེ་ཚོ་ལ་ཡིན་ནའི་དཔེ་ཡར་རྒྱས་མང་པོ་འགྲོ་གི་འདུག་ང་འདྲ་བོ་ན་དང་པོ་བརྙན་ཐུང་བཟོ་བའི་སྐབས་སུ་ཏོག་ཙམ་ཅིག་ད་མར་ཐོན་སྐད་ཆ་བཤད་ཡ་དང་ཡང་མི་མང་པོ་དཀྱིལ་ལ་འདི་བརྙན་ཐུང་རྒྱག་ཡ་དང་དེ་འདྲ་འཚེར་པོ་ཡོད་རེད་བ། ཨ་ནི་དེ་ནས་ཕྱིས་སུ་ད་བྱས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 ་ན་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ལབ་ཡ་ད་འོ་འགྲོ། ད་དེ་སི་ལ་འགྲོ་ཆགས། ཨ་ནི་དེ་ནས་ད་བརྙན་ཐུང་ནང་ལོགས་ལ་ཡང་རྒྱུ་ཆ་ཡར་རྒྱས་བཏང་ཡ་དང་ཡང་མི་ལ་སྣང་བ་འགྲོ་བཟོ་ཡ་དང་དེ་འདྲའི་མང་པོ་ཞིག་འདུག་ར། ད་དེ་ལ་དུས་ཚོད་མང་པོ་བཏང་དགོས། དུས་ཚོད་མང་པོ་བཏང་ན་ད་ཡག་པོ་ཆགས་ས་རེད། ཡིན་ན་ཡང་ད་ཡུ་ཊུབ་ལབ་ཡ་དེ་ད་ང་ཚོའི་གི་འཚོ་རྟེན་གྱི་ལས་ཀ་གཅིག་པོ་མ་རེད་བ། ཡང་དེ་སོ་སོ་སྐྱིད་པོ་ཅིག་ཡོང་ཡ་དང་དེ་འདྲའི་གི་གཅིག་པོ་བྱེད་ཀྱི་ཡོད་ཙང་དུས་ཚོད་ཞེ་པོ་ཞེ་པོ་ད་བཏང་གི་མེད་རེད་བ། ཡིན་ན་ཡང་ད་གྲ་འགྲིག་པོ་ཡག་པོ་བཟོ་མཁན་དེ་མང་པོ་འདུག་ཁོང་ཚོ་དཔེ་རྗེས་སུ་ཡི་རང་ཡོད། གང་ཡིན་ཟེར་ན་ཡུ་ཊུབ་དེ་བཟོ་ཡ་དེ་དཔེ་དཀའ་ལས་ཁག་པོ་འདུག་བི་ཌིའོ་ལེན་ཡ་སྒོ་ནས་བཟོ་ཡ་དེ་མང་པོ་བྱེད་དགོས་འདུག་ཨ་ནི་དུས་ཚོད་ཡང་མང་པོ་འཕྲོ་བརླག་འགྲོ་གི་འདུག་དེ་འདྲ་བཞིན་ལྟ་ཡ་ད་མི་དེ་ཚོ་ལྟ་ཡ་བསམ་པ་ལ་ལྟ་མཁན་དེ་ཚོ་ད་ལས་སླ་པོ་དཔེ་མཐོང་གི་འདུག་ང་ཡི་སྔོན་མ་ཡིན་ན་ཡུ་ཊུབ་མ་བྱེད་སྔོན་ལ་ལྟ་དུས་སྐབས་དུ་དེ་དཔེ་ལས་སླ་པོ་རེད་བསམ་བསམ་མ་རེད་དོ། འདི་ལ་བཟོ་བཅོས་ཤིག་མང་པོ་ཞིག་རྒྱག་དགོས་འདུག་འདི་ལ་སྐད་བླུག་དགོས་འདུག་གཞས་བླུག་དགོས་འདུག་ཨ་ནི་ཡང་ཨེ་ནི་མེ་ཤིན་འདྲ་བླུག་ནི་རེད། དེ་སྟོན་སྟངས་སྙིང་རྗེ་མོ་འདྲ་སྟོན་ནི་རེད། འདི་མང་པོ་བྱས་འདུག་ད་ད་ལྟ་ང་སྦྱང་བཞིན་པའི་སྐབས་ལ་ཡིན་ར། ཏོག་ཙམ་སྦྱང་བྱས་ནི་ཤེས་ཀྱི་འདུག་འདི་སློབ་སྦྱོང་ཅིག་ཡིན་བསམ་གྱི་འདུག་ར། གཅིག་བྱས། ཨ་ནི་གཉིས་པ་དེ་ལ་ནི་ད་ངེད་ཀྱི་ངོ་ཤེས་པ་དང་ཨ་ནི་ནང་མི་དང་ཁོང་ཚོས་རྒྱབ་སྐྱོར་བྱས། ཨ་ནི་ཁོང་ཚོས་ནི་དཔེ་ངེད་ཀྱི་བརྙན་ཐུང་སླེབས་པ་དང་དཔེ་དགའ་བོ་བྱེད་ཀྱི་འདུག་ར། ཁོང་ཚོ་ཐག་རིང་པོ་བསྡད་མཁན་ཚོས་ཨ་ནི་བརྙན་ཐུང་མཐོང་སོང་དཔེ་དགའ་བོ་བྱུང་། ཨ་ནི་ཁྱོད་རང་ཚོ་ཨེ་འདྲ་ཨེ་འདྲ་འགྲོ་འདུག་ཨ་ལབ་འདུག་ར། ཨ་ནི་ད་འགྲམ་ལ་བསྡད་ཀྱི་མེད་ཙང་ཁོང་ཚོས་དགའ་བོ་བྱེད་ཀྱི་འདུག་ར། འོ་འདི་རེད་ཤག་ཨ་ནི་གཙོ་བོ་ད་འདི་ནང་ལོགས་ལ་ལྟ་མཁན་དང་ལྟད་མོ་ལྟ་མཁན་དང་ཨ་ནི་ཚོགས་ཞུགས་ལབ་ར་ད་སབ་སི་ཀ་རའིབ་བྱེད་མཁན་དང་འདི་དགོས་འདུག་ད་ད་ལྟ་ཆ་ལ་ད་མི་མང་ཆེ་འདི་རེད་བསམ་གྱི་འདུག་ང་རང་འདྲ་བོ་ཡིན་ན་ནི་སབ་སི་ཀ་རའི་བར་ཞེ་པོ་མེད་རེད་བ། ད་ལྟ་ཆ་ལ་ད་ང་ད་གསར་པ་འདྲ་བོ་ཅིག་རེད། ཉེ་ཆར་ནས་ད་མང་ང་དེ་བརྙན་ཐུང་ལྟ་ཡ་གི་འགོ་བཙུགས་ར། འདི་འདྲ་སོང་ཙང་ལྟ་དུས་ཞེ་པོ་ཞེ་པོ་ང་གི་ད་ལྟ་ད་ཨེགས་པེག་ཊེ་ཤན་ཞེ་པོ་ཞེ་པོ་ད་བྱེད་ཀྱི་མེད་རེད་བ། ཡིན་ན་ཡང་ད་ལྟའི་གི་དུས་ཚོད་འདི་ལས་ད་ཟླ་བ་ཁ་ཤས་ནང་དེ་འདྲའི་གི་པིན་སླེབས་ཐུབ་པ་དེ་ཨ་ནི་དཔེ་དགའ་བོ་བྱུང་སོང་ར། ཨ་ནི་དེ་ནས་ད་ལྟ་ད་ཡུ་ཊུབ་བཟོ་མཁན་མང་ཆེ་ལ་ད་སབ་སི་ཀ་རའི་བར་དེ་མང་པོ་དགོས་ཀྱི་འདུག་ཨ། ཡིན་ན་ཡང་ད་ལྟའི་ཆ་ལ་ད་སབ་སི་ཀ་རའི་བར་ང་ལ་ད་ཞེ་དྲག་མེད་ར། ཡིན་ན་ཡང་ལྟ་མཁན་ཆ་ཚང་སབ་སི་ཀ་རའི་བར་རེད་ཤག་ལབ་ན་མ་རེད་ཤག་ལྟ་མཁན་ནང་ལོགས་བརྒྱ་ཆ་མང་ང་ཅིག་ད་ཁོང་ཚོ་སབ་སི་ཀ་རའིབ་མ་བྱེད་མཁན་དེ་ཚོ་མང་ང་ལྟ་གི་འདུག་ར། ཡིན་ན་ཡང་ད་ལྟ་ནས་པའི་ང་ཚོ་ལ་ཁེ་ཕན་ད་ཡོད་རེད་བསམ་གི་འདུག་ར། ཡིན་ན་ཡང་སབ་སི་ཀ་རའིབ་བྱེད་ཐུབ་ན་བྱེད་རོགས་བྱེད་ཞུ་ཡ་ཡིན། ད་གང་ཡིན་ཟེར་ན་འདི་ནང་ལོགས་སབ་སི་ཀ་རའིབ་སུས་བྱེད་མ་བྱེད་དེ་ལྟ་ཡ་འདུག་ར། ད་ངའི་ངོ་ཤེས་ཡ་མང་པོ་ཅིག་ཡོད་རེད། ཨ་ནི་ མང་པོ་ཅིག་ལྟ་གི་ཡོད་ལབ་ཀྱི་ཡོད་རེད། ཨ་ནི་ཡང་ང་ཚོ་དེ་ནང་ལོགས་སྔོག་དུས་སྐབས་སུ་མཐོང་ཡ་མེད་རྒྱུ་འདྲ་ཞིག་འདུག་ར། དེ་ལ་དེ་སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་གནང་། ད་ལྟ་ནས་འདི་ནང་ལོགས་ལ་མཐོང་གི་འདུག་ད་སུས་སབ་སི་ཀ་རའིབ་བྱས་མ་བྱས་དང་། འདི་ག་ནང་བཞིན་ལུང་པ་ག་ནས་ལྟ་གི་ཡོད་མེད། ཨ་ནི་ལུང་པའི་ནང་ལོགས་ནས་ཡང་མངའ་སྡེ་ག་ནས་ལྟ་གི་ཡོད་མེད་ཚང་མ་ལྟ་ཡ་འདུག་ད། ཨ་ནི་དེ་ནས་ད་སོ་སོ་གི་དགའ་རྟགས་བྱེད་ཀྱི་ཡོད། སོ་སོ་གི་མཆན་བྲིས་ཡོད། ཚང་མ་མཐོང་ཡ་འདུག་ཡང་དེ་ལ་དུས་ཨ་ནི་དེ་ལ་ཨ་ནི་ཡུ་ཊུབ་གཟིགས་ཀྱི་ཡོད་ལབ་མཁན་མང་པོ་འབྱོར་གྱི་འདུག་ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ཡུ་ཊུབ་ལབ་དེ་ད་སྤྱི་ཚོགས་དྲ་ལམ་ཅིག་རེད། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ད་ལྟ་གལ་ཆེ་ཤོས་འདི་ལ་ད་བརྙན་ཐུང་བཟོས་བྱས་མར་ཐོན་ཡ་དེ་རེད་འདུག་འདི་ཨ་ནི་ལས་ཀ་དེ་ལས་ཀ་ལབ་ནའི་རེད། ད་དུས་ཚོད་བཏང་ནས་བཟོས་དེ་དུས་ལས་ཀ་ལབ་དགོས་ར། ད་ཚུར་ག་ཚོད་ཡོང་ཡ་ཡོད་ནས་ཡོད་མེད་ལ་མ་ལྟོས་པའི་ད་བྱེད་དགོས་ར། དེ་ནང་ལ་བི་ཌི་ཡོ་བཟོ་གི་ཡོད་རེད། བླུག་གི་ཡོད་རེད། མར་ཐོན་ནས་བཤད་ཀྱི་ཡོད་རེད། དེ་ངེད་ཀྱི་ལས་ཀ་སྡུག་པ་ཅིག་རྩ་བ་ཉིད་ནས་རེད་བསམ་གྱི་མི་འདུག་ར། དེ་ནང་ལོགས་ལ་སྦྱོང་ཡ་དཔེ་མང་པོ་འདུག་སྦྱང་ཡ་མང་པོ་འདུག་ཤེས་ཡ་མང་པོ་འདུག་ཨ་ནི་ངེད་ཀྱིས་དོ་སྣང་བྱེད་པའི་སྐབས་སུ་ཡུ་ཊུབ་པར་མང་ཆེ་ཅིག་སྐད་ཆ་བཤད་ཡ་ལ་དཔེ་ཡར་རྒྱས་འགྲོ་ཤག་ལོ་ཆུང་ཆུང་ཚོ་ཡར་རྒྱས་ཞེ་པོ་འགྲོ་ཤག་ཨ་ནི་བརྙན་ཐུང་སྟོན་སྟངས་ཡིན་ནའི་དཔེ་ཡར་རྒྱས་ཞེ་པོ་འགྲོ་ཤག་ད་སོ་སོ་གི་དགའ་མོས་བྱེད་ས་གི་ཡུ་ཊུབ་པར་གཅིག་ལ་རྣམ་པ་ཚོ་གཟིགས་དང་ར། དང་པོ་ག་འདྲས་བཟོས་འདུག་ཨ་ནི་བཅུ་ནས་ད་ལྟ་བར་དུ་ད་ཕལ་ཆེར་ད་ཀོ་བིད་སྐབས་ནས་བཟོས་མཁན་དེ་ཚོ་ད་ལོ་མང་པོ་ཕྱིན་ཡོད་ར། ཁོང་ཚོའི་བརྙན་ཐུང་དེ་དང་པོ་བཟོ་རྒྱུ་དང་ད་ད་ལྟ་བཟོ་རྒྱུ་ཅིག་བསྡུར་ད་ར། དཔེ་ཡར་རྒྱས་ཕྱིན་ཡོད་ར། ང་ཡང་དེ་འདྲའི་ཡར་རྒྱས་ཕྱིན་རྒྱུ་དཔེ་མང་པོ་མཐོང་སོང་། དེ་ཡར་རྒྱས་ཕྱིན་ན་ད་དགའ་དགོས་ཡ་ར་ཡ། ཨ་ནི་འདི་ལ་དུས་དེ་ཡུ་ཊུབ་བཟོས་དེ་ངན་ལ་ཡང་འཕྱ་སྨོད་བྱེད་མཁན་མང་པོ་འདུག་དེང་སང་། འོ་དེ་ཚོ་དང་པོ་ཡུ་ཊུབ་བཟོ་ཡ་ལ་ཁག་པོ་ཡོད་རེད། སོ་སོ་མར་ཐོན་སྐད་ཆ་བཤད་དགོས་ཀྱི་རེད། དེ་ནས་བརྙན་ཐུང་ལ་ཡར་རྒྱས་བཏང་ཡ་ལ་ཅིག་མང་པོ་སྦྱང་དགོས་ཀྱི་རེད། ཁ་ཤས་ནི་སྙིང་རྗེ་འགྲོ་སོང་མང་པོ་བཏང་ནས་ཅ་ལག་ཉོས་བྱས་ནས་འདི་ལ་ཡ་དངུལ་གྱི་འགྲོ་སོང་བཏང་། དུས་ཚོད་འགྲོ་སོང་བཏང་བྱས་དེ་འདྲས་ཀྱི་དཀའ་ལས་མང་པོ་རྒྱག་གི་འདུག་ར། དེ་འདྲས་སོང་ཙང་ནི་ཡུ་ཊུབ་དེ་ལས་ཀ་སྡུག་པ་རྩ་བ་ཉིད་ནས་མ་རེད་ཤག་མ་རེད་ཞུ་ཡ་ཡིན་ར། འདི་ལ་འཕྱ་སྨོད་བྱེད་མཁན་ཚོ་རྣམ་པ་ཚོ་ཡིན་ནའི་རེད། ད་ལྟ་དུས་ཚོད་ཡོད་རེད། ཡུ་ཊུབ་བཟོས་ཐུབ་ན་ངས་ཡག་པོ་ཡོད་བསམ་གི་འདུག་ད་ལྟ་ཡུ་ཊུབ་དེ་ཐོན་ནས་ལོ་20་ཕྱིན་འདུག་ཨ། ལོ་20་ཕྱིན་ནས་ཁོང་ཚོ་ལ་ཁོ་རང་ཚོ་ལ་ཡར་རྒྱས་འགྲོ་བ་མ་ཟད་ཡུ་ཊུབ་པར་ད་མང་པོ་ཅིག་སྔོན་མ་ནས་བཟོས་བསྡད་མཁན་དེ་ཚོ་ལ་ཡང་ཁོང་ཚོ་ལ་ཡར་རྒྱས་འགྲོ་འདུག་ཡ། ཁེ་བཟང་ར་ཁེ་བཟང་རེད་བསམ་གི་འདུག་ར། ད་ལྟ་ལོ་ཆུང་བ་མང་པོ་འདུག་གཞིས་ཆགས་དེ་མ་ཡུ་ཊུབ་བཟོ་མཁན་དངོས་གནས་བ་ལ་དགའ་བསུ་ཡོད། ཁྱེད་རང་ཚང་མ་ནི་ཡུ་ཊུབ་ནང་མཆན་སྡུག་ཅག་རྒྱག་མཁན་ཡིན་ནའི་རེད། ཡ་མེད་བྱས་ནས་འགྲིག་གོ་རེད། སོ་སོ་ཉོས་ནས། ཨ་ནི་གང་ལྟར་ཡང་ཡར་རྒྱས་འགྲོ་ཡ་ལ་ང་ཚོ་སྤྱི་ཚོགས་དེ་ད་དུང་ཡིན་ནའི་མདུན་སྐྱོད་བྱེད་དགོས་རེད་བསམ་གི་འདུག་ར། དེ་འདྲ་སོང་ཙང་ཨ་ནི་ཡུ་ཊུབ་བཟོ་མཁན་ཚོ་ད་ཨ་ཅང་ཅང་ཡར་རྒྱས་འགྲོ་གི་རེད། ཡུ་ཊུབ་མ་བཟོ་མཁན་ད་ལྟ་ཞུ་ཞུ་བ་ཚོ་བས་སོ་སོ་གི་ད་སྔོན་མ་འགྲོ་ཡིན་ན་ང་ཚོ་ཉིན་ཐོ་ལས་ར་ཞོགས་ཀས་ནས་དགོང་དག་བར་དུ་ག་རེ་བྱས་ཡིན་ལབ་དེ་ཉིན་ཐོ་དེ་སྔོན་མ་དེབ་ནང་བྲིས་སྲོལ་ཡོད་ར། ད་དེང་སང་སྤྱི་ཚོགས་དྲ་ལམ་གྱི་དུས་ཚོད། སྤྱི་ཚོགས་དྲ་ལམ་གྱི་དུས་ཚོད་མ་ཟད་ད་ཁ་པར་དེ་ཚོ་མི་ཚང་མ་ལ་ཁ་པར་སི་མཱར་ཊི་ཕོན་ལ་ནི་ལག་པ་ལག་ཐོག་ཁ་པར་ཡག་པོ་ཡག་ཚད་ཚང་མ་ཡོད་ར། དེ་ཚོ་བེད་སྤྱོད་བྱེད་བྱས་ནི་སོ་སོའི་ངོས་ནས་ད་ཉི་མ་གཅིག་གང་ཟག་གིས་སྟོན་མ་ཐུབ་པས་ནས་སོ་སོ་གི་ཕྲན་བུ་ཕྲན་བུ་སྐར་མ་10 15 20་དེ་འདྲས་ཀྱི་སོ་སོ་ག་རེ་བྱེད་ཡོད་མེད་སྟོན་གི་སྟོན་གི་བྱས་ན་ངེད་ཀྱི་སོ་སོ་ལ་ཡར་རྒྱས་འགྲོ་ཨ། སོ་སོའི་སྐྱིད་པོ་ཡོང་ཨ། ཤེས་བྱ་ཡོན་ཏན་མང་པོ་རག་ཡ་ཡོད་བསམ་གི་འདུག་ར། ད་བྱས་དང་མ་བྱས་དེ་རྣམ་པ་ཚོའི་ལག་པ་རེད། འོ་འདི་སོང་ཙང་ད་ངེད་ཀྱི་ཞུ་ཡས་དེ་ཡུ་ཊུབ་ངེད་ཀྱིས་བཟོས་ན་ཡག་པོ་འདུག་བསམ་གི་འདུག་ངེད་ཀྱི་བསམ་ཚུལ་རེད་ད་ར། འོ་འདི་ཞུ་ཡས་ཡིན། གཏམ་བཟང་དང་པོ་དེ་ངེད་ཀྱི་དེ་ཞུས་ཚར་སོང་། ཨ་ནི་དེ་ནས་གཏམ་བཟང་གཉིས་པ་དེ་ལ། ད་ང་ཉེ་ཆར་ལྡི་ལི་ས་ནས་བྱོན་ནས་ཅ་ལག་ཅིག་དཔེ་སྣང་བ་འགྲོ་ས། ཅ་ལག་ཅིག་དཔེ་སྣང་བ་འགྲོ་ས། ཅ་ལག་ཅིག་དཔེ་སྣང་བ་འགྲོ་ས་ཡ། ཨ་ནི་ཁ་སང་ཉེ་ཆར་འཆམ་འཆམ་འགྲོ་དུས་སྐབས་དུ་མི་གཅིག་ལག་པ་ལ་འཁྱེར་བསྡད་པ་མཐོང་སོང་ར། འཁྱེར་བྱས། ཅ་ལག་དེ་སྙིང་རྗེ་མོ་འདྲ་ཞིག་མཐོང་སོང་། ཆུང་ཆུང་འདྲ་བྱས་ར། ད་ངས་ཨ་སྙིང་རྗེ་ལ་བསམ་ས། སྙིང་རྗེ་མོ་བྱས། ད་དེང་སང་མི་ཕལ་ཆེར་འདྲ་ཅིག་ངས་འདུག་བསམ་གི་འདུག་གོང་ཚད་ག་ཚོད་འདུག་བསྟན་པ། གོང་ཆེ་དྲགས། ད་ང་གོང་ཆེན་པོ་འགྲོ་སོང་བཏང་བྱས་ཏེ་དཔེ་འཚེར་པོ་ཡོད་ར། གང་ཡིན་ཟེར་ན་དཀའ་ལས་རྒྱག་རྒྱུ་གི་དངུལ་དེ་ཏོག་ཙམ་ལམ་སང་གཏོར་བཞག་ན་ཡང་ ཅིག་བློ་མ་བདེ་མཁན་འདྲ་ཞིག་འདུག་ཨ་ནི་གོང་ག་ཚོད་བཏང་པ་གོང་དཔེ་ཆེན་པོ་རེད་ཤག་ད་ང་རང་རྩིས་ཤིག་ལ་ཡོད་ད་ཡང་། ཨ་ནི་དེ་ནས་ངེད་ཀྱི་བཟའ་ཟླ་ལ་འདི་དཔེ་སྙིང་རྗེ་མོ་འདུག་ང་དཔེ་ནང་འགྲོ་སོང་ལབ་ཡིན་པ། ད་དེ་ལ་ནི་ཉི་མ་ཁ་ཤས་འགྲོ། ཡིན་ནའང་ད་ང་ཞེ་པོ་ཞེ་པོ་གནས་བསྡད་ཡོད་ལ་གནས་བསྡད་ཡོད་མ་རེད། ང་ལ་ད་ག་ལ་བར་འདོད་པ་ལ་ནི་རེད། ད་གོ་འདུག་བསམ་མེད་འགྲོ་མ་འདུག་སྤྱིར་བཏང་འདི་མེད་ནི་བསྡད་མ་ཐུབ་ཡ་ཅིག་རྩ་བ་ཉིད་ནས་མ་རེད་ར། ཨ་ནི་ཁོ་རང་ཡང་སྙིང་རྗེ་མོ་མཐོང་ཡིན་ཟེར། གང་ཡིན་ཟེར་ན་ཁོ་རང་ཡང་ལྟ་སི་ད་དེ་ནང་ལ་ཚད་ནི་ཡོད། ཚད་ནི་ད་གོང་ཚད་ག་ཚོད་ད་ལྟ་སི་ར། ཨ་ནི་ང་ཞེ་པོ་ཞེ་པོ་དགོས་ཡོད་ལབ་མེད། ག་ཅི་ལབ་ན་འདི་གོང་ཆེན་པོ་བྱེད་ཡ་འདི་གང་ང་འདི་འགྲོ་སོང་ཡ་འདི་བཏང་ཡ་ད་འདི་ད་ཉོབ་གི་འདུག་ར་ཡང་། ཁ་སང་ང་ཚོ་མཉམ་པོ་འགྲོ་བསྡད་དུས་སྐབས་སུ་ཨ་ནི་ད་འདི་ཉོས་ལབ་སི་ར། ཉོས་ལབ་སི། ཨ་ནི་ང་འདི་གོང་ཆེན་པོ་རེད་ཤི་ནས་པ། ཨ་ནི་ཁོ་རང་སྦ་གི་ནང་ལ་ད་ལྟ་པར་སི་ལ་ར་པར་སི་ཆུང་ཆུང་ཅིག་ཡོད་ར། དེ་སྦ་ཁུག་ཆུང་ཆུང་ཅིག་ཡོད་ར། འདི་ནང་དངུལ་ད་ཅ་ལག་ཉོ་ཡས་ཀྱི་ཚད་གཞི་ཅིག་ཡོད་ར། ཚད་ཅིག་ཡོད་ར། དེ་གོང་ཆེན་པོ་དང་འདི་ཡ་དེ་ཡོད་ན་ཨ་ནི་ཁྱེད་རང་སྤྲད་དགོས། ཨ་ནི་འདི་གི་ཉོས་ཟེར་ར། ད་ངས་ད་ཨེ་འདི་འགྲོ་ཡིན་ན་ད་ང་ཡོད་ཤག་ཤག་བྱས་ཡིན་པ། བཞག་ཡོད་རེད་བསམ་ས། ལྟ་ཡིན་པ། ལྟ་སི་དྲན་ག་རྒྱག་སི། ཏག་ཏག་འདུག་ཡ་ཡི་མི་འདུག་མ་ཡི་མི་འདུག་སྒོར་མོ་གཅིག་ཡ་མི་འདུག་སྒོར་མོ་གཅིག་མ་མི་འདུག་ག་རེ་ལབ་རྒྱུ་ཅིག་རང་འདི་ཏག་ཏག་འདུག་ཨ་ནི་སྤྲད་སོང་། ད་འདི་ཅ་ལག་འདི་ཉོས་ཟེར་ར། ད་ཅ་ལག་ཅིག་ཚུར་ཐོབ་པ་ལ་ད་ཆ་རྐྱེན་གལ་ཆེ་ཤོས་འདི་ད་ཀུན་དགའ་དོན་གྲུབ་ར། དངུལ་འདི་ར། དངུལ་འདི་ཡོད་ད་ར། ད་དངུལ་འདི་ད་ངས་བསམ་སོང་། ད་ཁོ་རང་གི་སྦ་ཁུག་ནང་ལ་དངུལ་ཡོད་ན་ལ་ར། ད་ངའི་རྐང་བཙུགས་ནས་ང་ལ་མ་ལ་གཉིས་ལ་བཞག་རེད་བསམ་ས། ཡང་སྙིང་རྗེ་ད་ངེད་ཀྱི་སེམས་པ་དེ་སྐྱིད་པོ་ཡོང་ན་བསམ་ནས་དེ་འདྲ་བཞག་མ་སྲིད་པ་ཡོད་མ་རེད། ད་ངས་དངུལ་དེ་ལེན་ཚར་རྗེས་ད་ཁྱེད་རང་བཞག་ཡིན་པ་བཞག་ཡིན་པ་བཞག་ཡིན་པ་ལབ་ནས་ཨུ་ཚུགས་རྒྱག་བསྡད་ཡིན་པ། ཨུ་ཚུགས་རྒྱག་ནས་ད་བཞག་ཡིན་ཟེར་བཞག་ཡིན་ཟེར་ལབ་བསྡད་ཡིན་པ། ཨ་ནི་མར་ཤ་ཁོ་རང་གིས་ཨ་ནི་ཧོབ་ཏེ་མེད་ལ་ཡིན། ཨ་ནི་ཏག་ཏག་ཁྱོད་རང་ཐོན་སོང་ཟེར་ར། འདི་བྱས་ནས་ད་ང་ཅ་ལག་ཉོ་ཡས་ཀྱི་ཆ་རྐྱེན་ཚང་ཡོད་ད། དངུལ་ཡོད་ད་ར། ཡིན་ན་ཡང་དངུལ་དེ་འགྲོ་སོང་བཏང་ད་ལྟ་དེ་ཅིག་ད་ཕངས་ངེས་འགྲོ་བྱེད་ད་ར། དངུལ་དེ་གོང་ཆེན་པོ་འགྲོ་རེད་ར། ཨ་ནི་ད་ལྟ་ངའི་བཟའ་ཟླ་ལབ་ན་ད་ཉོས་ཤོག་འདི་ག་ཡོད་མ་རེད། དངུལ་ཕར་སྤྲད་ནས་ཅ་ལག་དེ་ལག་པ་རག་ཡོད་ར། ཅ་ལག་དེ་བེད་སྤྱོད་བཏང་ཡ་ཡོད་རེད་ལབ་ས། ཨ་ནི་ཅ་ལག་དེ་ད་ཉོ་དགོས་ན་ཁ་ཕྱོགས་ནས་བསམ་བློ་བཏང་བསྡད་ཡ། དེ་འདྲ་བྱས་ད་ང་ཅ་ལག་དེ་ཉོ་ཡ་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་སོ་སོ་ལ་དགོས་ཁ་ཚ་དགོས་གཏུགས་དགོས་ཡོད་མེད་ད་ནི་ཡང་ད་སོ་སོ་གི་སྐབས་གཅིག་ལ་འདི་དགོས་མཁོ་འགྲོ་ཅིག་ཆགས་སྐྱོ་འགྲོ་ཅིག་རེད་འགྲོ་བསམ་བསྡད་ཤི་ར། ང་ཚོ་སྐབས་རེ་འདི་བྱུང་གི་འདུག་ཡ། ཅ་ལག་དེ་དཔེ་ནང་འགྲོ་བྱོས་ནས་ཉོས་ར་ཡང་ཨག་ས་འགྲོ་ཡས་འགྲོ་དང་ནི་ཆོ་མི་འདུག་འོ་འགྲོ་ས་འོ་འགྲོ་བཞིན་ད་ད་ལྟ་ཅ་ལག་དེ་ཉོ་རྒྱུ་ཡིན་ར། ཨ་ནི་ད་ཉོའི་དབང་དུ་བཏང་ན་ནི་ཉོ་ག་འགྲོ་རྒྱུ་དང་ནི་ག་རེ་ཉོ་རྒྱུ་ཡོད་མེད་དེ་བྱོས་ནས་བརྙན་ཐུང་ལུས་ལུས་བྱེད་ཀྱི་ཡིན། ད་འདོད་མུ་མཐུད་ནས་བརྙན་ཐུང་ཡོང་གི་རེད་ད་ར། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་། རྒྱབ་སྐྱོར་ཡིན་ནའི་མང་ཙམ་གནང་རོགས་གྱིས། ཐུགས་རྗེ་ཆེ།